ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་8དང་ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་24རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་ཆབ་སྲིད་བཙོན་ཟུར་དང་སུད་སི་ལྷ་ས་བོད་མཐུན་གྲོགས་ཚོགས་པ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཚོགས་པའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་གསེར་ཁྲི་མངའ་གསོལ་ཞུས་ཏེ་ལོ་ངོ་86འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། མི་ལོ་7རིང་བཙོན་ཁང་དུ་མནར་གཅོད་ཚད་མེད་མྱངས་པའི་རྗེས་ཨ་ཉག་སེང་གྲགས་ལགས་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་བའི་སྐོར། སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། བཞུགས་སྒར་དུ་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་ཁོངས་ཁོར་ཡུག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་པའི་སྐོར། རབ་གནས་མེ་རྟ་ལོའི་ལོ་གསར་ཚེས་1ཉིན་དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་བསྐྱངས་པའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ལྡི་ལི་བོད་ཁང་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་54པའི་ཐོག་ལ་ཆེད་ཕེབས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྐུ་ཞབས་རའི་ལི་བཱན་སི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། ཉི་ཧོང་དུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་གནང་སྟེ་ལོ་ངོ་113འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། ལ་སྤྱི་དང་བན་ད་ར་ས་གནས་འགོ་འཛིན། བསྟན་འཛིན་སྒང་ས་གནས་འགོ་འཛིན་བཅས་ནས་ཁྱབ་ཁོངས་ས་གནས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ད་ག་ནང་བཞིན་མེའོ་དང་ཏེ་ཛུ་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་རིག་གཞུང་འཁྲབ་སྟོན་དང་འགྲེམས་སྟོན་གོ་སྒྲིག་ལམ་ནས་བྱམས་བརྩེའི་ལོ་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་2པའི་ཚེས་23རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་ཚོགས་པ་དང་སུད་སི་ལྷ་ས་བོད་མཐུན་གྲོགས་ཚོགས་པ་གཉིས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ལོ་གསར་པའི་ནང་གི་བརྟན་བཞུགས་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་པ་གཉིས་ཐུན་མོང་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དང་ཐུགས་བསྐྱེད་དམ་བཅའ་བཞི་མཚོན་པའི་མཛད་ཐང་བཅས་འབུལ་ལམ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཉིད། འཇིག་རྟེན་འདིའི་བྱམས་བརྩེའི་སྟོན་པ་ཆེན་པོ་དང་རིས་མེད་བསྟན་པའི་མངའ་བདག་བོད་དང་བོད་མིའི་མགོན་སྐྱབས་པཎ་གྲུབ་18པ་བཅས་ལ་མངའ་གསོལ་ཞུས་པ་ལགས་ན། དེ་དོན་ཞལ་གྱིས་བཞེས་ཏེ་སྤྱོད་འཇུག་ལས། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས། མགོན་པོ་གང་གིས་ཡང་ཡང་ཐུགས་སྨོན་ཇི་ལྟར་མཛད་པ་ལྟར་ཇི་སྲིད་ནམ་གནས་པར། དེ་སྲིད་དུ་སྐྱབས་མགོན་ཐུགས་རྗེའི་རྐྱེན་ཉིད། མགོན་སྐྱབས་དཔུང་གཉེན་དམ་པར་སྐུ་ཚེ་མི་ནུབ་པའི་རྒྱལ་མཚན་མི་འགྱུར་བའི་རྡོ་རྗེ་མི་ཤིགས་པའི་ཆོས་དུང་རྡོ་རྗེ་ཆོས་དུང་གི་ངོ་བོར་བསྐལ་བརྒྱར་བཞུགས་པའི་གསོལ་བ་ཕུར་ཚུགས་སུ་འདེབས་པ་ལགས་ན། ཞལ་བཞེས་ཀྱི་བཀའ་བཟང་སྤྱི་བོའི་མཛེས་རྒྱན་དུ་སྨོན་ཚུལ་སྐྱབས་འཇུག་བརྩེ་བས་གཟིགས་པ། མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལགས། ད་ག་ནང་བཞིན་བརྟན་བཞུགས་ཐོག་ལ་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་མྱུར་དུ་ཞབས་སོར་འཁོད་གནང་ཡོང་བའི་གསོལ་འདེབས་ཞུས་པས་གཞིས་བཞུགས་བོད་མི་རྣམས་ཀྱིས་གདུང་འབོད་སྙིང་གི་ཞུ་འཕྲིན་སྒྲོག་སྦྱང་གནང་བ་མ་ཟད། རྒྱ་ནག་གཞུང་གི་དྲག་པོའི་ཁྲིམས་གཞིའི་འོག་གནས་པའི་བོད་ནང་གི་གནས་སྟངས་སྐོར་ལ་ལྷ་ངན་སྒྲོན་འབུལ་ཡང་ཞུས་ཡོད་པ་རེད། དུས་དང་རྣམ་པ་ཀུན་ཏུ་འཇིགས་དངངས་ནང་འཚོ་དགོས་པ་ཞིག་འདུག་པས་ཉམ་ཐག་པའི་གནས་སྐབས་ཀུན་བརྗོད་ནས་བརྗོད་མི་ཚར་བ་ཡོད་ལ་བརྗོད་ནས་ཚར་རྒྱུའང་མེད། དེ་ཡང་དེ་དག་ཞུས་པ་ནི་སྡུག་སྐད་བརྒྱབ་པ་ཙམ་མ་ཡིན་པར་ཕྱི་ནང་གཉིས་ཀ་ནས་ནུས་ཤུགས་གང་ཡོད་བཏོན་ཏེ་བདེན་མཐའ་གསལ་བ་ཞིག་དང་། སྐྱབས་མགོན་རིན་པོ་ཆེ་གང་མྱུར་བོད་དུ་ཕེབས་རྒྱུར་རང་རང་གི་ནུས་པ་འདོན་དགོས་པའི་དྲན་སྐུལ་དང་ཞུ་བ་ཕུལ་བ་ཙམ་ལགས་སོ། བཞུགས་སྒར་དུ་བརྟན་བཞུགས་ལ་ཕེབས་པའི་རྒྱལ་སྤྱིའི་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རིང་ཕྱི་ཚེས་24རེས་གཟའ་མིག་དམར་ཉིན་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་ཡོད་པ་རེད། ཕྱི་ལོ་1940ལོའི་ཟླ་བ་2པའི་ཚེས་22ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་གསེར་ཁྲིར་མངའ་གསོལ་ཞུས་ཏེ། ཁ་ཉིན་སྤྱི་ཟླ་2པའི་ཚེས་22ཉིན་མོར་མི་ལོ་ཧྲིལ་པོ་86འཁོར་བའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། ད་ག་ནང་བཞིན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་འདུ་འཛོམས་ཐོག་སྐུ་མགྲོན་གཙོ་བོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་ དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཐི་ཨར་ཏི་ལགས། ཆེ་བསྟོད་སྐུ་མགྲོན་དུ་ཧྥི་ལི་པིན་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཨེ་ཌྲི་ཡན་མའི་ཀལ་ཨེ་མ་ཐོང་ལགས་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རུ་ཧྥུས་རོ་ཌི་རི་གེས་ལགས་དང་ནང་བཞིན་ཧིན་རྡུ་དང་ཁ་ཆེ། ཡེ་ཤུ། སིག་བཅས་ཆོས་ལུགས་ཁག་གི་ཆོས་དཔོན་རྣམ་པ་སོགས་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཁྲི་མངའ་གསོལ་ནི་ལོ་རྒྱུས་ཐོག་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ཆེད་དུ་དུས་ཚིགས་ཁྱད་པར་ཅན་ཞིག་ཡིན་སྐོར་གསུངས་ཤིང་། འཛམ་གླིང་གི་འགྱུར་འགྲོས་དང་ལྷན་དུ་བོད་མི་རྣམས་ཀྱིས་དཀའ་ངལ་མང་དག་ཅིག་གདོང་ལེན་བྱེད་དགོས་བྱུང་ཡོད་ཀྱང་། སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ལ་བརྟེན་ནས་བོད་མི་རྣམས་ལ་སོ་སོའི་ངོ་བོ་དང་ཆོས། རིག་གཞུང་ཉར་ཚགས་བྱེད་ཐུབ་པ་མ་ཟད། འཛམ་གླིང་ཡོངས་སུ་ཁྱབ་སྤེལ་ཐུབ་པ་བྱུང་ཡོད་སྐོར་གསུང་བཤད་གནང་ཡོད་པ་རེད། जिस समय जिस प्रकार की मार्गदर्शन और नेतृत्व 14वें दलाई लामा जी ने दिया है, वह अभूतपूर्व हैं और अतुलनीय भी हैं, जिसके कारण आज भी सभी परिस्थितियों को सामना करते हुए भी तिब्बत की अपना पहचान, सांस्कृतिक परंपरा, धार्मिक परंपरा न केवल अक्षुण्ण रूप से हम सुरक्षित रख पाए हैं, अपितु संपूर्ण विश्व की सामने प्रस्तुत करने में सक्षम हुआ है। इसलिए मैं आज इस अवसर पर परम पावन 14वें दलाई लामा जी के प्रति अपना आभार प्रकट करता हूँ और उनकी रेंज को स्मरण करता हूँ। ཕྱོགས་མཚུངས་སྐུ་མགྲོན་གཙོ་བོ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཐི་ཨར་ཏི་ལགས་ཀྱིས་ལོ་ངོ་86འཁོར་བའི་དུས་སྟོན་སྲུང་བརྩི་ཞུ་བཞིན་པ་འདི་ནི་དུས་སྟོན་ཙམ་ཞིག་མ་ཡིན་པར། འདི་ནི་མགོན་པོ་མཆོག་གིས་གསེར་ཁྲིར་མངའ་གསོལ་ཞུས་པ་ནས་བཟུང་ད་བར་ལོ་ངོ་86རིང་འཛམ་གླིང་སྟེང་བྱམས་བརྩེའི་བཀའ་སློབ་ལམ་སྟོན་དང་མུན་པ་སེལ་བའི་མཛད་འཕྲིན་མཚོན་གྱི་ཡོད་སྐོར་གསུངས་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཁོང་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དེ་བཞིན་ཆོས་ཕྱོགས་ཀྱི་ལམ་སྲོལ་ལྟར་འགྲོ་དགོས་པའི་གནད་དོན་དང་འབྲེལ། གཞུང་དང་སྲིད་དབང་སྟོབས་ཤུགས་ཅན་དང་དཔལ་འབྱོར་དབང་ཐང་ཆེན་པོ་གང་འདྲ་ཞིག་ཡིན་རུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་སྒོར་ཁྲིམས་མཐུན་དབང་ཆ་མེད་སྐོར་ནན་བརྗོད་གནང་ཡོད་པ་རེད། मैं कहना चाहूंगा कि दुनिया का कोई भी देश कितना भी शक्तिशाली हो, whatever powerful is a country, whatever wealthy is a country, whatever powerful a political leader of any nation, they don't have moral authority to depute a Dalai Lama in place of this Dalai Lama, now or in the future. एक ऐसी ट्रेडिशन है, ये ऐसी परंपरा है, जब 110 साल जीने के बाद ये दलाई लामा जी जिसको चुनेंगे वही दलाई लामा होगा। གཞུང་འབྲེལ་མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲིར་མངའ་གསོལ་ཞུས་ནས་ལོ་ངོ་86འཁོར་བའི་དུས་སྟོན་འདི་བཞིན་བོད་ལ་མཚོན་ན་གངས་ལྗོངས་ཆབ་སྲིད་ཀྱི་དབང་ལུང་རྒྱུན་འཛིན་དང་། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་གྱི་ལྕགས་ཀྱུ་དང་། བོད་ལྗོངས་ལྷ་མི་ཀུན་གྱི་དད་པའི་ཨ་ལོང་མཐུད་སྦྲེལ་གྱི་ཆོ་ག་ཟབ་གསལ་ལྡན་པ་ཞིག་ཡིན་སྐོར་གསུངས་ཤིང་། ལོ་ངོ་86འཁོར་བ་འདི་ནི་ལོ་རྒྱུས་ཀྱི་གྲངས་ཀ་ཙམ་ཞིག་མ་ཡིན་པར། འདི་ནི་མགོན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་ཉམས་ལེན་དང་སྐུལ་སྤེལ་གྱི་བྱུང་རབས་ཚར་དུ་དངར་བ་ཞིག་ཡིན་སྐོར་གསུངས་ཡོད་པ་རེད། ལོ་ངོ་86ནི་ལོ་རྒྱུས་ཀྱི་གྲངས་ཀ་ཙམ་ཞིག་མ་ཡིན་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་ཆོས་རིག་བསྐྱར་གསོ། ཤེས་རིག་བསྐྱར་གསོ་བཅས་མཛད་ཁུར་དམ་བཅའ་བཞི་ཉམས་ལེན་དང་སྐུལ་སྤེལ་གྱི་བྱུང་རིམ་ཚར་དུ་དངར་བ་ཞིག་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཀྱིས་བྱམས་བརྩེ་དང་བཟོད་བསྲན་ནི་སྟོབས་མེད་ཀྱི་མངོན་རྟགས་མིན་པར། ནུས་སྟོབས་ཀྱི་མཚོན་རྟགས་ཡིན་པ་དུས་རབས་21པའི་འཇིག་རྟེན་འདིར་ར་སྤྲོད་གནང་བའི་གླུ་གཞས་ཀྱི་གཟེངས་རྟགས་གྲགས་ཅན་68th Grammy Annual Grammy Awards ནས་ཀྱང་འདི་ཟླའི་ཚེས་1ཉིན་གཟེངས་བསྟོད་ཕུལ་ཡོད་ལ། མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོ་བྱམས་བརྩེ་དང་ཤེས་རབ་ཀྱི་ཉམས་ལེན་དང་གདམས་ངག་ལ་བརྟེན་ནས་འགྲོ་བ་མིའི་དཔལ་ཡོན་ལ་འཛད་མཐའ་མེད་པའི་འོད་སྣང་སྦྱིན་ཡོད་པ་དང་། བོད་ཀྱི་གནད་དོན་འདི་ཆབ་སྲིད་ཀྱི་མངོན་འདོད་རྐྱང་པ་ཞིག་ནས་འཛམ་གླིང་ཞི་བདེ་དང་ཆོས་ལུགས་འཆམ་མཐུན། ཁོར་ཡུག་སྲུང་སྐྱོབ་སོགས་འགྲོ་བ་མི་ཐུན་མོང་གི་རེ་སྙེག་གི་མཐོ་ཚད་བར་སྤར་གནང་ཡོད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲགས་ཆེ་བའི་གྷི་རེ་མི་གཟེངས་རྟགས་འབུལ་བཞེས་གནང་བ་འདིའི་བརྒྱུད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ནི་འཛམ་གླིང་ནང་རིན་ཐང་ཆེ་བའི་གཅེས་ནོར་ཞིག་ཡིན་པ་སླར་ཡང་ར་སྤྲོད་ཐུབ་ཡོད་སྐོར་གསུངས་པ་དང་འབྲེལ། མགོན་པོ་མཆོག་གི་བྱམས་བརྩེའི་བཀའ་སློབ་དང་འགྲོ་བ་མིའི་བཟང་སྤྱོད་དར་སྤེལ་གྱི་བཀའ་སློབ་རྣམས་རང་ཅག་བོད་མི་རྣམས་ནས་ཉམས་ལེན་ལག་བསྟར་ཞུ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་2་པའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷ་རེ་མི་གཟེངས་རྟགས་འབུལ་བཞེས་གནང་བར་གོ་སྐབས་འདི་བརྒྱུད་ནས་འཚམས་འདྲི་ཞུ་རྒྱུ་དང་། གཟེངས་རྟགས་འབུལ་བཞེས་གནང་བ་འདི་ནི་༸གོང་ས་མཆོག་སྐུ་སྒེར་གྱི་མཛད་རྗེས་ཙམ་ལ་མ་ཡིན་པར། འདིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ནི་འཛམ་གླིང་ནང་རིན་ཐང་ཆེ་བའི་གཅེས་ནོར་ཞིག་ཡིན་པ་སླར་ཡང་ར་སྤྲོད་བྱས་ཤིང་། ༸གོང་ས་མཆོག་གི་བྱམས་བརྩེའི་བཀའ་སློབ་དང་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། ཆོས་ལུགས། ཁོར་ཡུག་འགྲོ་བ་མིའི་བཟང་སྤྱོད་བཅས་ཀྱི་ལམ་སྟོན་དེས་འཛམ་གླིང་སྤྱི་དང་རང་ཅག་བོད་མི་རྣམས་ལ་དགོས་མཁོ་གལ་ཆེན་ཞིག་ཆགས་ཡོད་པས། རང་ཅག་རྣམས་ཀྱིས་ཉམས་ལེན་ལག་བསྟར་ཞུ་དགོས་པ་གལ་ཆེ་ཆགས་ཡོད། ད་ག་ནང་བཞིན་ཆེ་བསྟོད་སྐུ་མགྲོན་ཧྥི་ལི་པིན་སི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ཌི་རིན་མའི་ཀལ་ཨ་མ་ཏོང་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་རུ་ཧྥུས་རོ་ཌི་རི་གེས་ལགས་རྣམ་གཉིས་ནས་ཧྥི་ལི་པིན་སི་མི་མང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་བཞིན་ཡོད་པ་གསུངས་ཤིང་། ཧྥི་ལི་པིན་སི་རྒྱལ་ཁབ་ཀྱིས་ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེ་མོན་མེག་སེ་སེ་གཟེངས་རྟགས་འབུལ་བཞེས་གནང་བ་དེ་ཧྥི་ལི་པིན་སི་རྒྱལ་ཁབ་ཀྱི་མི་མང་ནས་ད་དུང་ཡང་སྤོབས་སེམས་ཆེན་པོའི་ངང་ནས་དྲན་གསོ་ཞུ་བཞིན་ཡོད་པ་གསུངས་ཡོད་པ་རེད། As a Filipino, I am proud and privileged that our country, the Republic of the Philippines, gave His Holiness the Great 14th Dalai Lama, gave the most prestigious award the Philippines could ever give, and that is the Ramon Magsaysay Award in 1959. And the memory of your 14th Great Dalai Lama receiving the Ramon Magsaysay Award is still is very well known and remembered by the Filipino people in the Republic of the Philippines. ཡང་ཧིན་རྡུ་དང་ཁ་ཆེ། ཡེ་ཤུ། སིག་བཅས་ཆོས་ལུགས་ཁག་གི་སྐུ་ཚབ་རྣམས་ཀྱིས་གསུང་བཤད་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་ལྷག་པར་དུ་ཆོས་ལུགས་མཐུན་སྒྲིལ་གྱི་བཀའ་སློབ་ལམ་སྟོན་ལ་ཡི་རང་བསྔགས་བརྗོད་ཞུས་ཡོད་པ་རེད། ཟླ་བ་འདིའི་ཚེས་7་ཉིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་ལྐོག་ཟ་རུལ་སུངས་ཐེར་འདོན་གནང་མཁན་ཨ་ཉག་སེང་གྲགས་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མི་ལོ་7་ལྷག་གི་བཙོན་འཇུག་དུས་ཡུན་གཙང་སྟེ་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་ཡོད་པ་རེད་འདུག་དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། རྒྱ་ནག་གཞུང་གིས་ཨ་ཉག་སེང་གྲགས་ལགས་བཙོན་འཇུག་དུས་ཡུན་རིང་ཚད་ལས་བརྒལ་བའི་རྡུང་རྡེག་མནར་གཅོད་དང་སྨན་བཅོས་ཀྱི་མཐུན་རྐྱེན་མ་འབྱོར་བའི་རྐྱེན་གྱིས་མཁལ་མར་གནོད་སྐྱོན་དང་མིག་ཤེལ་སྐྱོ་བོ་ཆགས་པ། ད་ག་ནང་བཞིན་ཁྲག་ཤེད་ཀྱི་ནད་གཞི་བཅས་གཟུགས་གཞིའི་གནས་སྟངས་ཆེས་ཛ་དྲག་འོག་ལུས་འདུག་པ་མ་ཟད། བཙོན་གྲོལ་ཐོབ་ཡོད་ན་ཡང་ཁོང་གི་འགྲོ་འདུག་གི་རང་དབང་ལ་ཡང་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་སྟངས་འོག་ལ་རང་ཁྱིམ་དུ་འབྱོར་ཡོད་པ་རེད་འདུག་བོད་མདོ་སྨད་མགོ་ལོག་ཁུལ་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོ་ནས་ཡིན་པའི་རང་ལོ་55་ལ་ཕེབས་པའི་བོད་མི་ཨ་ཉག་སེང་གྲགས་ལགས་ནི། ཕྱི་ལོ་2014་ལོ་ནས་བཟུང་ས་གནས་སུ་ལྐོག་ཟ་རུལ་སུངས་ཐེར་འདོན་དང་ཁོར་ཡུག་གཏོར་སྐྱོན་ལ་སྐད་གསང་མཐོན་པོའི་སྒོ་ནས་ངོ་རྒོལ་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ས་གནས་འབྲོག་པ་དང་ལྷན་དུ་དམངས་དོན་གླེང་སྟེགས་ཞེས་པའི་དང་བླངས་མི་མང་གི་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་རེད་འདུག་གཞི་རྩའི་ཕྱི་ལོ་2019་ལོའི་ཟླ་བ་12་པའི་ཚེས་6་ཉིན། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་ཉག་སེང་གྲགས་ལགས་ཀྱིས་སྤྱི་ཚོགས་སྒྲིག་ལམ་ལ་གཏོར་བཤིག་བཏང་བའི་ནག་ཉེས་ཡོད་ལུགས་བཤད་དེ། མི་ལོ་7་རིང་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་3་ཉིན་ལོ་7་གྱི་དུས་ཡུན་ཚང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་ཟླ་བ་5་རིང་ལ་ཕར་འགྱངས་བྱས་ཏེ། མཐར་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་7་ཉིན་གློད་གྲོལ་བཏང་ཡོད་པ་རེད། ཨ་ཉག་སེང་གྲགས་ལགས་ལ་དྲང་བདེན་མིན་པའི་བཙོན་འཇུག་འོག་བཞུགས་པའི་རིང་ལ། ཁོང་གི་གནད་དོན་དེ་རྒྱལ་སྤྱིའི་ཐོག་དོ་སྣང་ཆེན་པོ་གནང་ཡོད་པ་རེད། སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགུང་གྲངས་80་ཐོག་ལ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་དམ་པ་ཁོང་གི་སྐུ་ཟླ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་ལ་ཐུགས་གསོ་ཞུས་ཡོད་པ་རེད། དེ་ཡང་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་ཕྱི་ལོ་2026་ལོའི་ཟླ་བ་2་པའི་ཚེས་17་ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱིས་དམ་པ་ཁོང་གི་སྐུ་ཚེ་ཧྲིལ་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་བོ་དཔུང་འདེགས་དང་བོད་བསྟན་སྲིད་མི་རིགས་ལ་སྲི་ཞུ་མཐར་འཁྱོངས་གནང་བར་བཀའ་དྲིན་རྗེས་དྲན་དང་། སླར་ཡང་བསྟན་འགྲོའི་དོན་དུ་ཡང་སྲིད་མྱུར་དུ་བྱོན་པའི་སྨོན་ལམ་གསོལ་འདེབས་ཞུ་ཕྱིར་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མངའ་རིས་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་སྒྲོག་སྦྱང་དང་མྱ་ངན་གུས་འདུད་ཞུས་ཡོད་པ་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་གི་སྐུ་ཟླ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་ནང་མི་སྐུ་འཁོར་ཉེ་འབྲེལ་སློབ་ཚོགས་ལྟོས་བཅས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་བ་བརྒྱུད། རིན་པོ་ཆེ་མཆོག་གིས་ བོད་བསྟན་སྲིད་མི་རིགས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུས་པ་དང་འབྲེལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པའི་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་འཇོག་རྒྱུ་ཡིན་པ་གསུངས་འདུག། གཞི་རྩའི་སྐུ་ཡི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་ཕྱི་ལོ་1946ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་ཤིང་། ཕྱི་ལོ་1950ལོར་མངའ་རིས་རིན་པོ་ཆེ་སྐུ་ཕྲེང་15པའི་ཡང་སྲིད་དུ་ངོས་འཛིན་གྱིས་འབྲས་སྤུངས་སུ་ཆོས་ཞུགས་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ལྷ་ས་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་རྗེས། ཕྱི་ལོ་1969བར་རྡོ་རྗེ་གླིང་ཇོ་སེབ་ཀོ་ལེཇ་དུ་སློབ་གཉེར་གནང་འདུག། དེ་ནས་ལོ་གཉིས་རིང་རྒྱ་གར་དང་ཕྱི་རྒྱལ་ཁག་ཏུ་སློབ་སྦྱོང་གནང་བ་དང་། ཕྱི་ལོ་1971ལོར་བཙན་བྱོལ་བོད་གཞུང་ཁོངས་སྲིད་ཞུགས་འགོ་འཛུགས་ཀྱིས་བོད་ཁྱིམ་དགེ་རྒན་དང་བདེ་སྲུང་དྲུང་ཆེ་ལས་རོགས། སྐུ་སྒེར་ཡིག་ཚང་གི་དམིགས་བསལ་དྲུང་ཆེ་བཅས་ཀྱི་ཕྱག་ལས་བཅས་རིམ་པ་གནང་འདུག། སྐབས་དེ་དུས་ཕྱི་ལོ་1974ནས་1977བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་སྐབས་གཉིས་པའི་ཚོགས་གཙོ་དང་། ལོ་གཉིས་རིང་དྭང་སློབ་དམག་སྡེ་ཨང་232ནང་ཞབས་ཞུ་བསྒྲུབས་ཡོད་པ་རེད། དེ་ནས་ཕྱི་ལོ་1991ནས་ཕྱི་ལོ་1996བར་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་མདོ་སྨད་སྤྱི་འཐུས་ཀྱི་ཐུགས་འགན་བཞེས་ཡོད་པ་དང་། ཕྱི་ལོ་2007ནས་2016བར་༸གོང་ས་ཏཱ་ལའི་བླ་མའི་རྒྱལ་རྩེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གནང་བ་མ་ཟད། ཕྱི་ལོ་2011ནས་2016བར་༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་རྩེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡི་ཐུགས་འགན་ཡང་བཞེས་ཡོད་པ་རེད། ཕྱི་ལོ་1980གྲངས་ནས་བཟུང་དམིགས་བསལ་ཕྱག་རོགས་ཀྱི་མཚན་གནས་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གོ་སྒྲིག་ཞུ་སྒོ་ཁག་དང་སྐུ་སྒེར་ཡིག་ཚང་གི་འཛིན་སྐྱོང་ཐོག་ཕྱག་ལས་རྒྱུན་མཐུད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་ཁོར་ཡུག་སྲུང་སྐྱོབ་ལ་བཅངས་པའི་ཐུགས་རེ་མཚོན་པའི་བགྲོ་གླེང་ཚོགས་འདུ་ཞིག་ཁ་སང་ཕྱི་ཚེས་23ཉིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ཉམས་ཞིབ་པ་ཁག་ཅིག་བསྡུ་སྐོང་གིས་ཆེད་དོན་མི་སྣའི་བགྲོ་གླེང་ལས་རིམ་ཞིག་ཚོགས་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་23རེས་གཟའ་ཟླ་བའི་ཉིན་རྒྱབ་ཏུ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཅིག་ལྕོགས་ཀརྨ་ཆོས་དབྱིངས་ལགས་དང་། རྒྱ་གར་ལྷོ་ཕྱོགས་ཀོ་ཨིམ་བ་ཏོར་ནས་ཡིན་པ་ད་བར་ཤིང་སྣ་འབུམ་ལྔ་ལྷག་འདེབས་འཛུགས་བྱེད་མཁན་སྐུ་ཞབས་མ་རི་མུ་ཐུ་ཡོ་ག་ནཱ་ཐན་ལགས་དང་། ཁོར་ཡུག་ལས་འགུལ་བ་སྐུ་ཞབས་མོ་ཧན་ཅན་དྲ་ཀན་ཌ་པ་ལགས། ཁོར་ཡུག་འཛིན་སྐྱོང་ལས་དོན་ལམ་སྟོན་པ་སྐུ་ཞབས་ར་ཇན་ཀོ་ཐུ་རུ་ལགས་དང་། ནང་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་བཅས་ཀྱིས་བོད་ཀྱི་སྣོད་བཅུད་ཉར་ཚགས་ཀྱི་གལ་གནད་གཙོ་བོར་བྱས་པའི་ཁོར་ཡུག་སྤྱི་ཡི་སྲུང་སྐྱོབ་ལས་དོན་སྐོར་ལ་གོ་རྟོགས་དང་འབྲེལ། ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་ལ་ཞུགས་པའི་རང་ཉིད་ཀྱི་ཉམས་མྱོང་བཅས་གསུངས་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་མཆོག་གིས་ཆོས་འཁོར་རྒྱལ་དུ་དཔལ་ལྡན་ལྷ་མོའི་ཚེས་གཏོར་གཟབ་རྒྱས་མཛད་སྲོལ་ལྟར། རྒྱལ་དབང་སྐུ་ཕྲེང་རིམ་བྱོན་རྣམས་ཀྱིས་ཕྱག་བཞེས་བསྐྱངས་དང་སྐྱོང་མུས་བཞིན། བོད་རྒྱལ་ལོ་2153བོད་ཟླ་དང་པོའི་ཚེས་པ་1དང་། ཕྱི་ལོ་2026ལོའི་ཟླ་བ་2པའི་ཚེས་18ཉིན་ཏེ། རབ་གནས་མེ་རྟ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་གྱི་སྔ་དྲོར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། དཔལ་ལྡན་འདོད་ཁམས་དབང་ཕྱུག་མའི་ཚེས་གཏོར་རྟེན་འབུལ་དངོས་གཞི་བསྐྱངས་ཡོད་པ་དང་། སྐབས་དེར་སྐུ་བཅར་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གྲུབ་མཚམས། ལྷ་མོའི་གསུང་བསྐང་གསུང་འདོན་སྐབས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་སོགས་བཅར་ཡོད་པ་རེད། ཡང་སྤྱི་ཟླ་2པའི་ཚེས་12ཉིན་ལྡི་ལི་བོད་ཁང་གི་ལོ་འཁོར་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་54པའི་ཐོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་ལྟར་ཆེད་ཕེབས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་ལྡི་ལི་བོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་གར་གཞུང་ཚབ་ཆེན་མོ་ལྕམ་སྐུ་ནི་རུ་པ་མ་རའོ་ལགས་ཀྱིས་དབུས་པའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ཟུར་པ་སྐུ་ཞབས་ཤྲི་ཤྱམ་ཤ་རན་ལགས་སོགས་མཉམ་ཞུགས་གནང་འདུག། ཨ་རིའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ཚན་པའི་དྲུང་ལས་སྐུ་ཞབས་རའི་ལི་ཨེམ་བཱན་སི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་གསར་པར་བསྐོ་གཞག་གནང་བར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ངོས་ནས་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་དང་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བྷིའོ་མཆོག་རྣམ་གཉིས་ནས་སྐུ་ཞབས་རའི་ལི་བཱན་སི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཨ་རིའི་གཞུང་མང་གཉིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་འཐབ་རྩོད་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཤུགས་ཆེ་ཤོས་གྲས་ཤིག་ཡིན་ལ། ཨ་རིའི་གྲོས་ཚོགས་སུ་ཆབ་སྲིད་ཚོགས་པ་གཉིས་ཟུང་འབྲེལ་གྱི་ཐོག་ནས་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་ཡོད་པ་གསུངས་འདུག། དེ་སྔ་ཕྱི་ལོ་1913ལོའི་ཟླ་བ་2པའི་ཚེས་13ཉིན་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་རང་བཙན་གསལ་བསྒྲགས་བསྐྱར་ནན་གནང་སྟེ་ལོ་ངོ་113འཁོར་བའི་དུས་དྲན་ཞིག་ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཉི་ཧོང་དུ་སྲུང་བརྩི་ཞུས་འདུག། ལས་རིམ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ཨོ་གླིང་ནས་ཡིན་པའི་བོད་དོན་འཐབ་རྩོད་པ་བསྟན་པ་དར་རྒྱས་ལགས་གདན་ཞུ་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། ཡང་ཉེ་ལམ་སྤྱི་ཟླ་2པའི་འགོ་སྟོད་དུ་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་དང་བན་དྷ་ར་ས་གནས་འགོ་འཛིན་བསྟན་འཛིན་ཚངས་པ་ལགས། བསྟན་འཛིན་སྒང་གི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་བཅས་ནས་ཁྱབ་ཁོངས་ཡུལ་ལུང་ཁག་གི་ས་གནས་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ འདུག། དེ་ཡང་ལ་སྤྱི་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསར་དུ་བསྐོ་གཞག་བྱུང་བའི་བྱང་ཐང་ཉོ་སྨད་རྫོང་དཔོན་གཞོན་པ་དང་སྐོར་སྲུང་ལས་ཐོག་བཅས་དང་མཇལ་འཕྲད་གནང་སྟེ། བྱང་ཐང་ས་ཁུལ་དུ་གནས་སྡོད་བོད་མི་རྣམས་ལ་རྒྱུན་མཐུད་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བྱང་ཐང་གི་ས་ཆའི་སྐོར་དང་། བྱམས་བརྩེའི་ལོ་སྲུང་བརྩི་ཡི་ལས་རིམ་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་འདུག། ཡང་བསྟན་འཛིན་སྒང་གི་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་ཀྱིས་གསར་དུ་བསྐོ་གཞག་བྱུང་བའི་ཨ་རུ་ན་ཅལ་མངའ་སྡེ་བུམ་ཏེ་ལའི་རྫོང་དཔོན་གཞོན་པ་དང་མཇལ་འཕྲད་ཀྱིས། ཨ་རུ་ན་ཅལ་མངའ་སྡེའི་གཞུང་ནས་བཙན་བྱོལ་བོད་མིའི་འཚོ་ཐབས་ལ་ཕན་པའི་མཐུན་འགྱུར་རོགས་རམ་གནང་བར་བཀའ་དྲིན་ཆེ་ཞུས་ཡོད་པ་དང་། ཀ་ལ་ཐང་གྲོས་ཚོགས་འཐུས་མི་དང་རྫོང་དཔོན་གཞོན་པ། རུ་པའི་རྫོང་དཔོན་གཞོན་པ། ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་བྱང་ཤར་ལྷན་ཚོགས་ཀྱི་ཚོགས་མི། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་འབྲེལ་མཐུད་པ་དང་། ཨ་རུ་ན་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེད་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་མི་སྒྲིག་འཛུགས་དང་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་གནས་སྡོད་བོད་མི་རྣམས་ཀྱི་ཚབ་ཞུས་ཏེ། གནམ་ལོ་གསར་ཚེས་ལ་འཚམས་འདྲི་ཞུས་གནང་འདུག། ད་ག་ནང་བཞིན་བན་ད་ར་ས་གནས་འགོ་འཛིན་བསྟན་འཛིན་ཚངས་པ་ལགས་ཀྱིས་རྫོང་གི་ཉེན་རྟོག་སྤྱི་ཁྱབ་པ་དང་ས་གནས་རྫོང་དཔོན། ས་གནས་ཀྱི་ཁྲལ་བསྡུའི་ལས་བྱེད། ཤིང་ནགས་ལས་ཁུངས་ཀྱི་འགན་འཛིན། ས་གནས་ཉེན་རྟོག་པ་སོགས་དང་མཇལ་འཕྲད་ཀྱིས་འཚམས་འདྲི་ཡང་ཞུས་ཡོད་པ་རེད། ད་ག་ནང་བཞིན་སྤྱི་ཟླ་2་པའི་ཚེས་11་ཉིན་ལ་མེའོ་ཆོས་འཕེལ་གླིང་དང་ཏི་ཛུ་དར་རྒྱས་གླིང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གཉིས་ཟུང་འབྲེལ་གྱི་ཐོག་ནས་འགྲེམས་སྟོན་དང་རིག་གཞུང་འཁྲབ་སྟོན་གྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་ནམ་སའི་གྲོས་ཚོགས་འཐུས་མི་དང་། སྐྱབས་རྗེ་རྫོགས་ཆེན་དགའ་གདོང་རིན་པོ་ཆེ་མཆོག། ནམ་སའི་རྫོང་དཔོན་གཞོན་པ་སོགས་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་སོགས་ཕེབས་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།